ཨོ་རྣམ་པ་ཚོ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ། དེའི་ནང་ནས་གསན་མཁན་རྣམ་པ་ལ། ཨ་ནི་དེ་རིང་2023་སྤྱི་ཟླ་དང་པོའི་ཚེས་14་རེད། ད་རྣམ་པ་ཚང་མ་གསན་མཁན་ཚང་མ་ལ། ལོ་གསར་2023་གྱི་ལོ་གསར་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་བོད་ཀྱི་དོན་དག་ལ་འགྲུབ་པ་ཤོག་ཟེར་ཞུ་ཡ་ཡིན། ཨ་ནི་ད་མ་མཁྱེན་པ་དང་དེ་འདྲའི་ད་གང་ཡང་ཡོད་མ་རེད་དེ། ཡིན་ནའི་ངས་ཞུ་ཡ་དེ་འདི་ཡིན། རྒྱ་དམར་པོ་ཟེར་མཁན་ཅིག་ཡོད་རེད་པ། རྒྱ་དམར་པོ་ཟེར་མཁན་ཅིག་རྒྱ་མི་དང་རྒྱ་མི་སྤྱི་བཏང་རྒྱ་མི་དང་མིན་པའི་རྒྱ་དམར་པོ་གི་འཛིན་སྐྱོང་དམར་པོ་གཅིག་ཡོད་རེད་པ། དམར་པོ་གི་ལྟ་བ་དེ་ཧ་གོ་བ་དང་ཤེས་དགོས་ཀྱི་ཡོད་པ་དེ་ཏོག་ཙམ་གལ་ཆེན་པོ་རེད་ཤག་བསམ་གི། གང་ལྟར་ང་ཚོ་གི་བོད་པ་གི་རེ་བ་ཆེན་པོ་ཅིག་མཚམས་ད་ལོ་མང་ཆེ་བོ་རེད། རྒྱ་དམར་པོ་དེ་ལ་རེ་བ་མང་པོ། འགྱུར་བ་རྒྱ་ནག་ལ་འགྱུར་བ་འགྲོ་གི་འདུག་ཟེར་ནས་ཅིག་འགྱུར་བ་འགྲོ་གི་ཡོད་རེད། ག་དུས་ཡིན་ནའི་འགྲོ་གི་ཡོད་རེད་ད། ག་དུས་ཡིན་ནའི་འགྲོ་གི་ཡོད་རེད། ཡིན་ན་ང་ཚོ་ལ་དགོས་པའི་འགྱུར་བ་འགྲོ་དགོས་ཀྱི་ཡོད་པའི་ཁུངས་རེད་དེ། དེ་རྩ་བ་རང་ནས་འགྲོ་གི་ཡོད་མ་རེད། དེ་འགྲོ་མེད་པའི་སྒང་སྡུག་འགྲོ་གི་རེད། དཔེ་མ་སྲིད་ཀྱི་སྡུག་འགྲོ་གི་རེད། ང་ཚོའི་ཐུགས་ལ་ག་རེ་ཤར་ཟེར་ན། རྒྱ་མི་དེ་གིས་བོད་དེ་རྒྱ་མི་ལ་བསྒྱུར། རྒྱ་ནག་ལ་བསྒྱུར་དགོས་ཡ། རྒྱ་མི་ལ་བསྒྱུར་དགོས་ཡ་དེ་རྦད་དེ་ཁོ་རང་ཤུགས་ཆེན་པོ་ནན་པོ་ཞེ་པོ་བྱེད་དགོས། ཨ་ནི་དེ་འདྲའི་གི་དེ་བྱེད་ཀྱི་ཡོད་གིན་ཡོད་གིན་ལ། ཨ་ནི་ང་ཚོའི་བོད་པའི་རེ་བ་རྒྱག་གི་ཡོད་རེད་པ། དེ་རྦད་དེ་ནོར། རྒྱ་དམར་པོ་ལ་རེ་བ་སྤུ་ཙམ་ཡོད་མ་རེད། སྤུ་ཙམ་ཡོད་མ་རེད་ད། ད་རེ་བ་དེ་སུ་ལ་ཡོད་རེད་ཟེར་ན། བོད་པ་ཚོས་རང་ཉིད་ཀྱིས་ཤུགས་བརྒྱབ་ནས་དགོས་པ་དེའི་ཐོག་ལ་ཤུགས་བརྒྱབ་ན། དེ་ལ་རེ་བ་ཡོད་རེད། ཨ་ནི་བོད་པའི་བོད་སྒྲ་དེ་བོད་སྒྲ་དེ་བོད་པའི་བོད་ཀྱི་སྒྲ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བོད་དེ་སྔོན་མ་རྒྱལ་ཁབ་ག་འདྲས་ཅིག་ཡིན་མིན་དེ་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་དགོས་རེད། དེ་གཅིག་མིན་མ་བྱས་པ་ནི་ག་རེ་ཡིན་ན། འཛམ་བུ་གླིང་ལ་བོད་དེ་གནས་སྟངས་དང་སྔོན་མ་གནས་སྟངས་ག་འདྲས་ཡིན་མིན། རྒྱ་དམར་པོ་གིས་མ་བསད་བར་དུ་1950་ཐམ་པ་ལ་རྒྱ་མི་གིས་བསད་ནས། རྒྱ་མི་གིས་བསད་རེད་པ། རྒྱ་དམར་པོ་གིས་བསད་པ་རེད་པ། གདུག་རྩུབ་ཀྱི་ཐོག་ནས་བསད་པ་རེད་པ། དེ་ང་ཚོ་གི་འཛམ་བུ་གླིང་རྒྱལ་རབས་རྒྱལ་ཁབ་ག་པར་ཡིན་ན་ཡང་འགྲེལ་བཤད་རྒྱག་ག་འགྲོ། གསལ་པོ་གསལ་རྐྱང་བཟོ་དགོས་ཀྱི་ཡོད་རེད། དེ་མུ་མཐུད་བྱེད་དགོས་ཀྱི་ཡོད་རེད། ཨ་ནི་རྒྱ་མི་ཡིན་ན་རྒྱ་མི་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད། རྩ་བ་ནས་ཧ་གོ་གི་ཡོད་མ་རེད། སྙིང་རྗེ། འོ་དེ་ཚོ་ལ་ཡང་གསལ་པོ་ཞེ་པོ་ཅིག་བཟོ་དགོས་རེད། ད་དེའི་ཐོག་ལ་བོད་པ་ཚང་མ་གིས་བླ་མ་ཡིན་ནའང་འདྲ། ཆོས་པ་ཡིན་ནའང་འདྲ། མི་སྐྱ་ཡིན་ནའང་འདྲ། བོད་པ་ཡིན་པའི་གཞུག་གུ་ད་ཚང་མ་གིས་འགྲེལ་བཤད་རྒྱག་གི་ཐབས་ཤེས་བྱེད་སྟངས་བོད་དེ་ལོག་རྒྱག་དགོས་ཞིག་རེད། བོད་དེ་བོད་རུ་གནས་དགོས་དང་རྒྱ་མི་རྒྱ་རུ་སྐྱེ་དགོས་ཀྱི་རེད་དེ། མ་སྐྱེས་པ་ཡོད་མ་རེད། རྒྱ་མི་དེ་རྒྱ་མི་ལ་མ་སྐྱེས་པ་རྩ་ནས་ཡོད་མ་རེད། བོད་པ་དེ་བོད་ལ་སྐྱིད་དགོས་ཀྱི་རེད། སྐྱིད་པོ་ཡོད་རེད། ཡོང་གི་རེད། ཁོ་ལུང་པ་ལ་བཟོ་ལྟ་བཟོ་ཡ་ཡོད་རེད། ཨ་ནི་བོད་ཟེར་མཁན་དེ་རང་དབང་ཅིག་བྱས་ཏེ་དམངས་གཙོ་ཡོད་པ། དམངས་གཙོ་ཡོད་པ། རྣམ་དཔྱོད་རང་དབང་ཡོད་པ། ག་པར་འགྲོ་གི་ཡིན་ནའི་འགྲོ་ཆོག་གི་ཡོད་པ། སོ་སོའི་ལུང་པ་དེ་ག་རེ་ཟེར་རེད། ག་འདྲས་ཡར་རྒྱས་དེ་ག་འདྲས་བཏང་ཆོག་དེ་ག་ཚང་མ་ཆ་ཚང་དེ་བོད་པའི་ལག་པ་ལ་ཡོང་ཡ་ཅིག་རེད་དེ། ཡོང་དགོས་ཀྱི་ཡོད་རེད། ཡོང་ཡ་ཅིག་རེད། ཡོང་གི་ཡོད་རེད། ཡོང་གི་ཡོད་རེད། རྒྱལ་ཁབ་མང་པོ་ལ་རྒྱལ་ཁབ་རང་བཙན་གྱི་ཐབས་ཤེས་བྱས་ནས་རང་བཙན་རྩ་བ་ནས་མ་རག་གི་རྒྱལ་ཁབ་ཅིག་འདུག་གས། རང་བཙན་རྩོད་མཁན་གྱི་རྒྱལ་ཁབ་མང་པོ་ཅིག་དམག་ཆེན་གཉིས་པའི་གཞུག་གུ་ནས་རྒྱལ་ཁབ་100་ལྷག་པ་ལ་རང་བཙན་རག་ཡོད་རེད། ཁ་ཤས་ལ་རང་བཙན་རྩ་བ་ནས་རག་གི་མ་རེད་བསམ་བསམ་དེ་ཚོ་ལ་རག་ཡོད་རེད། ད་ང་ཚོ་གཟའ་ག་རེ་བརྒྱབ་རེད། ང་རང་ཚོའི་མི་མང་གི་བསམ་བློ་འདི་གཅིག་བཤད། ལས་བྱེད་ཀྱི་ལས་ཀ་བྱེད་མཁན་ཆབ་སྲིད་པའི་བསམ་བློ་འདི་ཕར་གཅིག་བྱས། འོ་དེ་འདྲའི་གི་ཐོག་ནས་ང་ཚོར་ཕྱུག་ཤོར་སྐྱོན་ཞེ་པོ་ཅིག་ཤོར། ད་བརྡ་དེ་རྒྱ་མི་ལ་བརྡ་བཏང་དགོས་རེད། ད་རྒྱ་མི་གིས་ཧ་གོ་དགོས་རེད། ད་ རྒྱ་མི་གིས་བོད་པ་ལ་ག་རེ་དགོས་ཀྱི་ཡོད་མེད་ཧ་གོ་གི་ཡོད་རེད། རྒྱ་མི་གིས་ཡིན་ན་སྤྲད་ཀྱི་ཡོད་མ་སྤྲད། སྤྲད་ཡོང་ཤོར་ཡོང་བསམ་ནས་རྒྱ་མི་གིས་ཞེད་སྣང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་མ་གཏོགས། བོད་པ་ལ་ག་རེ་དགོས་ཀྱི་ཡོད་མེད་དེ་རྒྱ་མི་གིས་ཏག་ཏག་ཧ་གོ་གི་རེད། དེ་ཁ་ནས་ཤོད་དགོས་མདོག་བྱེད་ཀྱི་ཡོད་རེད་རྒྱ་མི། ཁ་ནས་ཐོན་ཆོག་གི་མེད། རྒྱ་མི་ཁ་ནས་ཐོན་ཆོག་གི་མ་རེད། རྒྱ་དམར་པོ་ཁ་ནས་ཐོན་ཆོག་གི་ཡོད་མ་རེད། དེ་ང་ཚོས་བརྡ་དེ་ང་ཚོས་རྒྱ་བརྡ་ག་འདྲ་ཞིག་བཏང་ན། དཔེ་ལེགས་བཤད་ཡི་རྒྱ་བཏང་པ་ཡིན་ན་ཁོ་གོ་གི་ཡོད་རེད་ད། དེ་དཔེ་ལེགས་མ་བཤད་གི་ཁ་རི་ཁ་ཐུག་བཤད་ནས་རྒྱ་མི་གདུག་རྩུབ་བྱེད་ཀྱི་ཡོད་པ་དེ་ཚོ་བཤད་པ་ཡིན་ནའི་ཆོག་ད་ང་ཚོ་དྲག་པོ་ཡིན་ཟེར་བྱས་ནས་དམག་རྒྱག་དགོས་མ་རེད་དེ། གང་ལྟར་ཁ་དམག་དེ་མདའ་དེ་བཏང་དགོས་རེད། ང་ཚོ་རྒྱ་མི་ང་ཚོ་བོད་པས་ཀྱི་ཤུགས་ཤིག་བརྒྱབ་པ་ཡིན་ན། འཛམ་བུ་གླིང་མི་མང་དེ་ལ་མི་མང་དེ་བརྒྱུད་ནས་ཤུགས་ཤིག་བརྒྱབ་པ་ཡིན་ན། འཛམ་གླིང་མི་མང་ང་ཚོའི་རྒྱབ་ཏུ་ལོངས་ཤོག་ཟེར་གྱི་ཡོད་རེད་པ། དེ་ཡོད་རེད་ད། ཡོད་རེད་ད། ང་རང་ཚོའི་ཁ་ནས་བཤད་དང་གཏིང་གི་བྱས་དེ་ལོགས་ཀ་ཡིན་ན་ཡོང་མ་རེད། ག་འདྲ་ཡོང་མ་རེད། ཁ་ནས་བཤད་དང་གཏིང་ནས་དགོས་ཀྱི་ཡོད་པ་དེ་ཤུགས་ཀྱིས་མཉམ་དུ་བརྒྱབ་པ་ཡིན་ན། ཡིན་དང་ཡིན། ཡོང་དང་ཡོང་།